Slowly kisses busting my ཧའི་ཚང་མ། ངའི་བརྙན་ཐུང་ཡང་བསྐྱར་སྒོ་ནས་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ང་ད་ལྟ་རང་ལས་ཀ་ནས་སླེབས། ཨ་ནི་མགྱོགས་པོ་གྲ་སྒྲིག་ཕྱིན་པ། ག་ཅི་ནས་ལབ་པ་ཡིན་ན་ད་རིང་ང་ལ་སྤྱི་སེམས་ཚོགས་པ་སྤྱི་སེམས་ཕའུན་ཌེ་ཤན་གྱིས་ང་ལ་23་questions བི་ཌི་ཡོ་ཅིག་མཉམ་དུ་བཟོ་རོགས་བྱེད་ད་ལབ་སོང་། ཨ་ནི་འོ་འདི་ང་ད་ལྟ་བི་ཌི་ཡོ་བཟོ་ག་སླེབས་དུས་ག་ལ་སླེབས་དུས་ལབ་ན་ས་རང་ཀེ་ཧྥེ་འོག་ལ་ཀོ་ཝོར་ཀིང་སི་པེ་སི་ཅིག་དང་འོ་འདི་ལ་སླེབས། འོ་འདི་ལ་སླེབས་དུས་ཨ་ནི་ང་མཉམ་དུ་ད་ལྟ་ང་གྲོགས་མོ་ཆོས་སྐྱིད་ཡོད་ཡ། ཧའི། ཨ་ནི། ད་ལྟ་ཁོང་ཚོ་ཏིས་སྒུག་ལ་ཁོང་ཚོ་ཏིས་ཌི་ལེ་ཆགས་ཤག་ང་ཚོ་གཉིས་ད་ལྟ་འདི་ད་ག་སེ་བསྡད་དུས། ཇིན་ཇར་ལེ་མོན་ཧ་ནི་ཊི་བཏུང་བསྡད་ཡོད། ཨ་ནི་ཆོས་སྐྱིད་ང་ལ་བླུག་གི་འདུག་ཆུ་ཚོད། ཨ་ནི་རྗེས་ནས་འདི་ཆུ་ཚོད་མགོ། ལེ་མོན་ཧ་ནི་ཊི་གཅིག་ཤེར་བྱེད་འདོད་རེད། འདི་ཆོས་སྐྱིད་ཅིག་རེད་ན་ང་ལ་སང་ཡང་བཏུང་བསྡད་འགྲོ་ཡ། ཆོས་སྐྱིད་ངའི་སབ་སི་ཀ་རའི་བར་ལ་ཅིག་ལབ་པས། སབ་སི་ཀ་རའིབ་བྱེད་རོགས་ཞུ་ཁུ་ཏི། ཨ་ནི་ད་རིང་ད་ད་ལྟ་ལོ་ཀེ་ཤན་གཉིས་པ་སླེབས་རེད། ཨ་ནི་ད་ལྟ་What's in my bag ཟེར་རེད། ཨ་ནི་དེ་ནོར་བུ། Cameraman really. ཚང་མ་ཧའི་ལབ་པས། ཧའི། ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱོས། ཧའི། ཅིག་ལབ་པས་ཀྱི་སབ་སི་ཀ་རའིབ་ལ། ཧའི་ཚང་མ། ཨ་ནི་ད་རིང་ཉི་མ་གཉིས་པ་རེད། ང་ཚོ་སྤྱི་སེམས་ཕའུན་ཌེ་ཤན་མཉམ་དུ་ཡ། ཨ་ནི་ང་ད་དེ་ད་ག་སེ་ང་རང་ཀེ་ཧྥེ་ག་གི་བི་ཌི་ཡོ་བཟོ་བ་ལས་སུ་མཉམ་དུ་སླེབས་ཡིན་ལབ་ན། ཨ་ཅག་གི་མཉམ་དུ་སླེབས་ཡིན། ཨ་ནི་ཡ། ཨ་ནི་ཨ་ཅག་ཁྱེད་ཚོ་ང་ཅག་ག་བི་ཌི་ཡོ་མང་པོ་དཔེ་བལྟས་ཡོད་ར། ཨ་ནི་ཨ་ཅག་ཁྱེད་ཚོ་གི་སབ་སི་ཀ་རའིབ་བར་ལ་ཅིག་ལབ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ། ངེད་ཀྱི་ཅུང་ད་ད་རེས་ཐེངས་མ་དང་པོ་འགྲོ་ཞིག་ཐུག་དང་པོ་ཅུང་ད་ངའི་བི་ཌི་ཡོ་ག་ཡི་མཐོང་ལབ་བ། མཐོང་རྒྱུ་ད་འདི་ངས་ལ་མང་པོ་མཐོང་ཡ་ར། དྲན་པ་ག་ཡི་འདུག་ལབ་བ། ཇ་ནི་རྡོ་རྗེ་མཉམ་དུ་ཁྱོད་ཀྱི་པི་རེང་འགྲོ་ཅི་ལས་ས། ཨ་ལས་ལས་འགྲོ་ཤ། ཅུ་པེ་བྱུང་སྟེ་ད་རེས་ད་ལས་ནས་ཆོ་ཐུག་ར་ཐུ་ཤ། ཨ་ནི་ལྷན་རྒྱས་ཚོ་སབ་སི་ཀ་རའིབ་གནང་རོགས་གནང་། ང་གཉིས་ཀ་ཆ་ནས་ལས། ཨ་ནི་ཨ་ཅག་ཐུགས་རྗེ་གནང་། ཐུག་པའི་དགའ་བོ་དཔེ་བྱུང་སོང་། ཨ་ནི་ད་ང་འདྲ་ཡིས་ཁོ་རང་ཚོ་ལས་ཀ་བྱེད་དུས་ཤ་ནུ་ཧའི་ལབ་མེ་ནུ་ཁྲོས་ཁྲོས་དེ་གས། ཨ་ནི་ཚང་མ་ལ་ལ་བའི་བའི། ཨ་ནི་ད་ང་ད་ལྟ་རང་རུམ་ལ་སླེབས་སོང་། ཨ་ནི་ད་རིང་ག་ལོ་རེ་ཨ་ཅག་སྐྱིད་འཛོམས་ལ་མཉམ་དུ་བི་ཌི་ཡོ་བཟོ་ཡ་ཁ་ཅིག་གོ་སྐབས་རག་སོང་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ཅག་དཔེ་ཁ་བཟང་པོ་བྱས། ཨ་ནི་ག་རེ་རེ་བ་རྒྱག་ན་དེ་འུ་རུ་བྱུང་སོང་། འོན་ཏེ་ཨ་ཅག་སྐྱིད་འཛོམས་ལ་གལ་སྲིད་ངས་ཀྱི་བི་ཌི་ཡོ་འདི་ལྟ་ཡོད་ན་ཐུགས་རྗེ་གནང་ལབ་ར། ཨ་ནི་སྤྱི་སེམས་ཕའུན་ཌེ་ཤན་ལ་ཐུགས་རྗེ་གནང་ལབ། སྤྱི་སེམས་ཕའུན་ཌེ་ཤན་དེ་འདྲ་ཨ་ནི་ཨ་ཅག་སྐྱིད་འཛོམས་ལ་ཐུག་ར། ཨ་ནི་ད་ང་རུམ་ལ་སླེབས། ད་ང་ཡི་ཁྱིམ་དུ་ཡ། དེ་ཞིག་རྗེས་ཨ་ནི་ང་ཚོ་3་པ་ལས་ཀ་ཡ། ཨ་ནི་ང་ཚོ་3་པ་ཆུ་བ་ཁོན། ང་ཚོ་ཕར་ལས་ཀ་བྱས་ང་ཚོ་ཆུ་བ་ཁོན་དགོས་རེད་ཡ། ཆུ་བ་ཁོན་དགོས་རེད་ཡ། ཨ་ནི་འོན་ཏེ་ཆུ་བ་ཁོན་འདི་བྱས་ཡིན། ཨ་ནི་ད་ངའི་རོགས་པ་ཆི་གི་ཡ་ཞོགས་པ་སྔ་ཤོས་མོ་རང་ལགས་སོ་ར། ད་ཡང་ད་ལྟ་ག་ལེ་ག་ཡིན་ཚོ་རང་ཅག་ཉར་བསྡད་ཤག་ས་གཅིག་ལ་སྐད་ཅིག་ཟ་གོ། ཆི་གི། ཆི་གི། ད་མོ་ར་ཌིབ་སི་ལིབ་ན་རེད་ཤག་ངས་ཙམ་མེད། ཆི། ཆི། མ་ཉ། ཆི་ཀུ་ཅི་མ་ཉ་ད། ཆི་གི་དགོང་དག་མོ་ར་ཊི་ཤུ་པེ་པར་མཉམ་ཉར་བསྡད་ཤག་མོ་ར་ཊི་ཤུ་པེ་པར་དཔེ་དགོས་ཡོད་རེད། ཆི་གི་ཊི་ཤུ་པེ་པར་དགོས་ཡ། ད་བོད་ཅིག་ལས་འདུག་ཁོ་མི་འདུག་མ་ཨ་ནི་ད་རིང་ཉི་མ་གསུམ་པ་རེད། ཨ་ནི་ང་རང་ད་ལྟ་ལས་ཀ་ལ་སླེབས་ཡོད། ཨ་ནི་ཞོགས་པ་སྔ་པོ་ཤིབ་རེད། གཉིད་འགྲོ་འདུག་ཨ་ནི། ཚང་མ། ཨ་ནི་ད་རིང་གི་བརྙན་ཐུང་དེ་ག་རང་ཙམ་བྱས་ཡིན། བི་ཌིའོ་མང་པོ་རྒྱག་རག་མ་སོང་། ཨ་རི་ཨ་རི་དུ་མ་ཚང་མ་ད་རིང་གི་བརྙན་ཐུང་དེ་ག་རང་ཙམ་བྱས་ཡིན། ཨ་ནི་ད་ལྟ་ང་དེ་ཆམ་པ་རྒྱག་ཤག་ཨ་ནི་འོ་དེ་ཡིན་དུས་ཅི་ནི་མ་ཕ་ལ་དོག་པོ་དོག་པོ་གྱོན་བསྡད་དུས་ཨ་ནི་བརྙན་ཐུང་རིང་པོ་བཟོས་རག་མ་སོང་། ཚང་མ་ལ་བསམ་ཤེས་གནང་རོགས་གནང་། ཨ་ནི་དེ་ག་རང་ཡིན་པ།